འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཟུར་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་ཐུབ་བསྟན་ཉི་མ། ལུང་རྟོགས་བསྟན་འཛིན་དཔལ་བཟང་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ད་དེ་རིང་ཉི་མ་36་སུ་འགྲོ་གི་འདུག་ཁོང་གི་96་ལ་ཞིང་གཤེགས་རོགས། ཁོང་གི་སྐུ་ཕུང་བཞུགས་ས་དེ་ནང་ལོགས་ཡོད་རེད། ཁ་སང་ཉི་མ་དེ་ཕེས་བུག་དང་དེ་ཚོ་ནང་ལ་ཅིག་ཡང་གསལ་པོ་སྒྲོམ་དེ་ཡང་ཆུང་ཆུང་འདྲ་ཅིག་དེ་ན་ཁྱབ་བསྒྲགས་ཞེ་པོ་ཅིག་བྱས་འདུག་བ། འོ་དེ་རེད། ཡང་མི་ཚོ་དོགས་པ་ཟ་ཡའི་ཉེན་ཁ་ཡོད་རེད། དེ་དགའ་ལྡན་ཁྲི་ཟུར་ཁ་སང་ཉི་མ་གཞན་པ་ཅིག་འདུག་དེ་ཡང་གཞན་པ་ཅིག་འདུག་ག་རེ་ཡིན་ན་བསམ་གི་རེད་བ། འདི་མ་རེད། འདི་གསར་པ་བཟོ་ཚར་སོང་། ཁ་སང་ད་འདྲ་ཡག་པོ་ཚར་མ་སོང་། ཁ་སང་ཉི་མ་ཁྱབ་བསྒྲགས་བྱས་ཤིག་ད་ག་རང་གཅིག་པ་རེད། འོ་ལགས་སོ། དེ་ལས་དེ་ལ་མཆོད་པ་ཕུལ་དགོས་རེད། མཆོད་པ། འདོད་ཡོན་ལྔ་ཡི་མཆོད་པ། ཁྱོད་ལ་གཟུགས་འགྲོ་རྡོ་རྗེ་མ། སྒྲ་རྡོ་རྗེ་མ། དྲི་རྡོ་རྗེ་མ་ཟེར་ལྔ་ཡོད་རེད་བ། འོ་དེ་འདྲའི་གི་རི་མོ་བྲིས་འདུག་མཆོད་པ་ཕུལ་གནང་དགོས་རེད། ལགས་སོ། ཨ་ནི་རིན་པོ་ཆེ་སྐུ་མདུན་ནམ་རྒྱུན་ཕྱག་དཔེ་གཟིགས་ས་དང་དེ་ཚོ་ད་ག་རང་རེད་དེ་ཞུ་དགོས་རེད་བ། ཨ་ནི་དེ་ལ་ཁ་སང་དགོངས་པ་རྫོགས་ས་ཞིང་ང་ཕེབས་ས་ད་ག་རང་དེ་རེད། འདི་རེད་དེ་རེད། དེ་རོ་རྡོ་རྗེ་མ་རེད། ད་ལྟ་འདི་ག་རི་མོ་བྲིས་ཡ་ལྷག་བསྡད་ཡོད་རེད། ད་ལྟ་རི་མོ་ཚར་མ་སོང་། སང་ཉིན་གནངས་ཉིན་ནས་ཡང་ཉི་མ་གཉིས་ཀྱི་རྗེས་ལ་བྲིས་གནང་ཡ་རེད། དེ་ཉི་མ་རྟག་པར་ཞིག་སྒྲུབ་བྱ་གནང་དགོས་རེད་བ། མཆོད་པ་ཕུལ། སྒྲུབ་བྱ་གནང་དགོས་རེད། གཟུངས་ཐག་འཐེན་གནང་འདུག་བ། འདི་ནས་འདུག་གཟུངས་ཐག་འཐེན་བྱས་ཏེ། འདི་ནས་འདི་ལ་ཞོགས་ཀས་རྟག་པར་རེ་བཞིན་སྐུ་ཕུང་སྒྲུབ་གནང་གི་རེད་དེ། སྐུ་ཕུང་སྒྲུབ་མཁན་སྐུ་ཞབས་བཞི་ལྔ་ཞིག་ཡོད་རེད། རྟག་པར་རེ་བཞིན་སྐུ་ཕུང་སྒྲུབ་གནང་གི་རེད། ཨ་ནི་སྐུ་ཕུང་འདི་རྡོ་རྗེ་སེམས་དཔའི་སྒོ་ནས་སྒྲུབ་གནང་གི་རེད། སྐུ་ཕུང་རྡོ་རྗེ་སེམས་དཔའ་ལ་བསྐྱེད། འོ་འདུག་སེ་དེ་ལ་མཆོད་པ་ཕུལ། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར། མཆོད་པ་གང་ག་ཡོད་མང་པོ་ཡོད་བ། འོ་དེ་འདྲའི་གི་མཆོད་པའི་རིགས་སུ་གྱུར་པ་མང་པོ་ཅིག་ཕུལ་གནང་དགོས་རེད། དེ་ཁོང་སྒྲུབ་བྱ་གནང་ས་འདི་རེད། ལགས་སོ།